ཡོད་མ་རེད། ཡིན་ནའི་གང་གསུངས་ཚར་བ་དེ་གོ་བརྡ་སྤྲད་དོན་དག་ལ་རྒྱུ་མཚན་བཀོད་དགོས་རེད་བ། རིགས་པ་བཏང་བྱ་དེ་ཕོ་ལབ་ཡོད་མ་རེད། རིགས་པ་བཏང་བྱ་མོ་ལབ་ཡོད་མ་རེད། རིགས་པ་བཏང་བྱ་དེ་མ་ནིང་ལབ་ཡོད་མ་རེད། དེ་ཕོ་དང་མོ་དང་མ་ནིང་དེ་རང་ལུགས་ག་རེ་ཆགས་པ་ཟེར་ན་ངག་ནས་བརྗོད་བྱས་རེད་བ། ཡི་གེ་འདི་དང་འདི་འཕྲད་དབང་གིས་བརྗོད་པའི་དབང་གིས་ཁ་སང་ངས་ཞུས་པ་ནང་བཞིན་རེད། མི་འབྲལ་རིགས་མཐུན་ཟེར་ན་གཞི་ནས་མངོན་སུམ་དུ་གྲུབ་པ་ཞིག་རེད་དེ་རེད་བ། དེ་མ་གཏོགས་ཅིག་ཨ་ནི་ཕོ་མོ་རུ་ཐག་བཅད་རྒྱུ་ཡོད་མ་རེད། ཡིན་ནའི་གང་ངག་ནས་བརྗོད་པ་དེ་ཇི་མ་ཇི་ཡི་གེར་བྲིས་ཚར་བའི་རྗེས་སུ་ང་ཚོས་སློབ་སྦྱོང་བྱེད་པའི་སྐབས་སུ་རིགས་པ་བཏང་ཡ་ཡོད་རེད་བ། དེ་མ་གཏོགས་ཐོག་མར་འདི་ཕོ་རེད་འདི་མོ་རེད་ལབ་པའི་སྐབས་སུ་རིགས་པའི་ལས་ཀ་ཡོད་མ་རེད། རིགས་པ་དེ་རྣམ་རྟོག་ཅིག་རེད་དེ་རེད་བ། ང་ཚོར་གོ་ཡ་དེ་སྒྲ་རེད་བ། ཕོ་ལབ་པ་གི་སྒྲ་དྲག་པ་ཞིག་གོ་གི་ཡོད་རེད། སྒྲ་ཚུལ་དྲག་པ་ཞིག་གོ་གི་ཡོད་རེད། མོ་ལབ་པ་གི་སྒྲ་ཚུལ་ཞན་པ་ཞིག་གོ་གི་ཡོད་རེད། མ་ནིང་ལབ་པ་གི་སྒྲ་ཚུལ་བར་མ་ཞིག་གོ་མ་གཏོགས་ཅིག་རྟོག་པ་གི་ལས་ཀ་གི་བྱེད་ཀྱི་མ་རེད་བ། འདུག་ཟིན་པ་རེད། བྱས་ཙང་ཁོ་རང་སྨྲ་བརྗོད་བདག་པོ་ཞེ་པོ་ཅིག་ཕལ་ཆེར་ཡོད་ཡིན་གྱི་རེད་དྲན་གྱི་འདུག་སི་ཏུ་རིན་པོ་ཆེ། གསུམ་པ་ས། ཁ་ཅིག་སྒྲ་འཇུག་དྲག་ཞན་གྱི་སྒོ་ནས་རྟགས་བརྗོད་པ་ནི་རིགས་པ་ཡིན་ཡང་ཟེར། སྤྱིར་བཏང་འགྲིག་འདུག་ཟེར། དེ་དག་གིས་སྒྲ་འཇུག་དྲག་ཞན་ཉིད་མ་དཔྱད་པའི་ནང་ལོགས་ནས་ནི་ག་རེ་དྲག་པ་རེད། ག་རེ་ཞན་པ་རེད། ག་རེ་བར་མ་རེད། འདི་དབྱེ་བ་དེ་འཁྲུག་སྟེ་བཞག་ཟེར། ཡིན་ནི་རྒྱུ་མཚན་དེ་འགྲིག་འདུག་ཟེར་གོ་གི་འདུག་ད་ལྟ་ས་གསུམ་སྤྱིར་སྒྲ་འཇུག་དྲག་པ་ངོས་འཛིན་པ་ཙམ་འགྲིག་ཀྱང་ཟེར། ག་ཡིག་སྒྲ་འཇུག་དྲག་པ་མངོན་སུམ་དུ་གྲུབ་བཞིན་དུ་མ་ནིང་དུ་སྐྱེལ་བ་དང་ཟེར། ཟེར་བ། ད་པ་ས་གསུམ་འདི་ཨ་ནི་ཕོ་རེད་ལབ་ཡོད་རེད། རྒྱུ་མཚན་གཅིག་པ་རེད། སྒྲ་འཇུག་ཐོག་ནས་བཞག་པ་རེད། ཡིན་ནའི་ག་དེ་ཁོས་མ་ནིང་ལ་བཞག་འདུག་རྒྱུ་མཚན་དེ་གཅིག་པ་རེད་དེ། ཡིན་ནའི་རྒྱུ་མཚན་ངོས་འཛིན་བྱེད་སྟངས་ནོར་བཞག་སྒྲ། ཨ་ནི་སྒྲ་དྲག་པ་ཡོད་པ་དེ་མངོན་སུམ་རེད་ཟེར། མངོན་སུམ་ཡིན་པ་ག་འདྲ་ཧ་གོ་ཟེར་ན་སྒྲ་གདངས་ཧ་ཅང་མ་ཅང་དག་པོ་མ་བརྗོད་དག་པོ་ཡོད་ན་ཧ་གོ་ར། ཨོ་ཏོ་སོང་ཟེར། ན་ར་ལ་གསུམ་ལས་ང་མ་རྣམས་ཀྱི་འཇུག་པ་སྒྲ་ཞན་པར་རྟོགས་སླ་བ་ཡིན་ཡང་དེ་དག་གི་དབྱེ་བ་འཁྲུག་པ་དང་མ་ནིང་དང་མོ་དེ་ཚང་མ་ལོ། ཨ་ནི་བརྗོད་ཚུལ་དབང་དུ་བྱས་པས་ན་དྲག་ཞན་ཡོད་རེད་དེ། ཨ་ནི་ཁ་ཅིག་གིས་ན་ར་ལ་གསུམ་འདི་མོ་རེད་ལབ། ང་མ་འ་གསུམ་འདི་ཨ་ནི་མ་ནིང་རེད་ལབ་ཡོད་ཟེར་བ་གོང་འོག་འཁྲུག་འདུག་ཟེར། གཞན་ཡང་ནོར་བ་མང་ཞིང་རྒྱུ་མཚན་དེ་རྣམས་ཀྱི་དང་། ནང་གསེས་སྟོན་བྱེད་ཀྱི་གཞུང་ལོག་པར་བཀྲལ་བའི་དབང་གིས། ནང་གསེས་ཀྱི་སྒྲ་འཇུག་རྣམས་ལའང་འཁྲུལ་པའི་ཕྱིར་རོ་ཟེར། སྤྱིར་བཏང་ནས་རྗེས་འཇུག་10་གི་རྟགས་ངོས་འཛིན་འདི་ཁོས་འཁྲུག་བཞག་ཟེར། ཨ་ནི་ནང་གསེས་ད་དེ་བས་ཀྱང་འཁྲུག་པ་ཡིན་པར་བ། གཉིས་ལ་མོ་ངོས་འཛིན་ཁོ་རང་ལ་ན་ར་གསུམ་ལབ་ཡིན་ན། མོ་ཙམ་དུ་ཤིན་ཏུ་མོ་དེ་འདི་གཉིས་ནང་ལོགས་ལབ་དགོས་ཤིག་ར། ང་མ་འ་གསུམ་འདི་མ་ནིང་དུ་ལབ་ཚར་ན། མ་ནིང་གི་མཚན་མའི་མ་ནིང་འགྱུར་བ་མ་ནིང་མཚན་ཉིད་མ་ནིང་ཚང་མ་ལ་ཡང་ང་མ་འ་གསུམ་ཆགས་དགོས་ཤིག་ར། བྱས་ཙང་འཁྲུག་པ་ཡིན་པར་བ། བྱས་ཙང་འདི་མང་པོ་འཁྲུག་འདུག་ཟེར། གཉིས་པ་ས། རྟགས་དེ་རྣམས་ཀྱི་འཇུག་པ་རྒྱས་པར་བཤད་པ་ལ་ཟེར། ད་དཔེ་ཅིག་ལང་ཀ་དུ་མ་དོ་རོ་གོ་རོ་དུ་ཚར་བར་ད་པླིན་རེད། ལྟར་ཞིག་འགྲོ་ཆོག་ད། དང་པོ་ནི་ཟེར། དེ་ཡང་བྱེད་པ་ཞེས་བྱས་ཏེ་གང་ལ་འཇུག་བྱེད་གང་གིས་བྱེད་ཇི་ལྟར་འཇུག་བྱེད་ཅི་ཕྱིར་བྱེད། སྔོན་འཇུག་བཞིན་དུ་རྗེས་འཇུག་དེ་ཡང་འཇུག་པ་བཞིའི་སྒོ་ནས་བཤད་པར་བྱ། གང་ལ་འཇུག་པ་གང་གིས་བྱེད་ཟེར་བ། རྗེས་འཇུག་ག་དེ། ཨ་ནི་མིང་གཞི་ག་རེ་ལ་འགྲོ་གི་རེད། མིང་གཞི་ག་རེ་ལ། རྗེས་འཇུག་ག་རེ་འགྲོ་གི་རེད། གཉིས་བྱས། ཇི་ལྟར་འཇུག་པ། གསུམ་བྱས། ཅི་ཕྱིར་འཇུག་པ་བཞི་བྱས། ཡིན་ན་ཡང་གང་ལ་འཇུག་པ་དང་གང་གིས་འཇུག་པ་ཐུན་མོང་དུ་བཤད་ཀྱི་ཡོད་པ་སོང་ཙང་ཕལ་ཆེར་ས་བཅད་གཅིག་ནང་གཏོགས་ཡོད་ཀྱི་རེད། ཇི་ལྟར་འཇུག་པ་གཅིག་བཤད། ཅི་ཕྱིར་འཇུག་པ་གཅིག་བཤད། འོ་འདུག་སེ་སྒོ་ནས་བཤད་དགོས་རེད། ད། འཇུག་པ་བཞི་མ་བཤད་གོང་ལ། འདིའི་ངོས་འཛིན་ཚང་མ་ལ་སྔོན་ལ་གསུངས་ཚར་སོང་། འཇུག་པ་བཞི་དེ་ལམ་སང་གསལ་པོ་ཆགས་ཐུབ་ཀྱི་རེད། བྱས་ཙང་ཁ་ཐུག་གསུངས་པ་ཡིན་ན་ཁ་ཅིག་གིས་འགྲེལ་པ་མ་ཤེས་པའི་རྐྱེན་གྱིས་འཇུག་པ་བཞི་དེ་ཞེ་དྲག་རང་གསལ་པོ་ཆགས་ཐུབ་མེད་ཀྱི་རེད་བ། འོ་འདུག་ཟེར། ད་དང་པོ་དེ་གང་ལ་འཇུག་པ་དང་གང་གིས་འཇུག་པ་རེད། ཡ། རྗེས་འཇུག་ག་དེ་མིང་གཞི་ག་ཚོད་འགྲོ་གི་རེད། ཡ་ག་ཚོད་འགྲོ་གི་རེད། རྗེས་འཇུག་ག་དེ་མིང་གཞི་ག་ཚོད་འགྲོ་གི་རེད། རྗེས་འཇུག་ཚང་མ་འགྲོ་གི་རེད། ཐེ་ཚོམ་སྐྱེ་བ་མ་རེད་ད་དེ། ཅེས་པས་བསྟན་ས། ཡང་ས་རྗེས་འཇུག་ཕོ་མོ་མ་ནིང་གསུམ་རེ་རེ་ལའང་བྱེད་པ་བཞི་བཞིའི་སྒོ་ནས་འཇུག་ཚུལ་ཤེས་པར་བྱ་སྟེ། འཇུག་ཡུལ་ཡི་གེ་གང་ལ་འཇུག་པར་བྱེད་པ་དང་འཇུག་པ་པོ་གང་གིས་འཇུག་པར་བྱེད་པ་དང་ཚུལ་ཇི་ལྟར་འཇུག་པར་བྱེད་པ་དང་དགོས་པ་ཅིའི་ཕྱིར་འཇུག་པར་བྱེད་པ་རྣམས་ཀྱིས་སོ། གཉིས་པ་དེ་དག་རྒྱས་པར་བཤད་པ་ལ་རྣམ་པ་བཞི་ལས་དང་པོ་གང་ལ་འཇུག་པ་ནི་གང་ལ་ཡི་གེ་ཐམས་ཅད་ལ་འདུ་བ། ཡི་གེ་ཐམས་ཅད་ལ་འཇུག་ས། ཞེས་ས་མིང་གཞི་ཡི་གེ་ཐམས་ཅད་ལ་གསུང་དགོས་རེད། ཞེས་པས་བསྟན་ཏེ། རྗེས་འཇུག་གི་ཡི་གེ་10་པོ་དེ་དག་འཇུག་ཡུལ་ཡི་གེ་གང་དང་གང་ལ་འཇུག་ན་མིང་གཞིའི་ཡི་གེ་ཐམས་ཅད་ལ་བྱེ་བྲག་མེད་པར་དབྱེ་བ་མེད་པར་འཇུག་གོ་ཟེར། དཔེར་ན། ར་རྗེས་འཇུག་10་པོ་འདི་མིང་གཞི་ཀ་ལ་འཇུག་པའི་དཔེར་བརྗོད། བ་འོ་ཀ་ང་ཀང་རྐང་ཀད་ཀན་ཀབ་ཀུམ་ཀ་ཀར་སྐལ་སྐད་ལྟ་བུ་ཀ་ཡིག་གི་མཐར་རྗེས་འཇུག་ཐམས་ཅད་འཇུག་པ་སོགས་ཀུན་ལ་འགྲེ་བར་བྱའོ་ཟེར་ན་རིགས་འགྲེ་བར་བྱའོ་ཟེར། སྐབས་འདིར་རྗེས་འཇུག་གི་འཇུག་ཡུལ་གྱི་ཡི་གེ་ཡིན་ན་ འདིར་བསྟན་འོས་གཞིའི་ཡི་གེ་ཡིན་པས་ཁྱབ་བམ་ཞེ་ན་མ་ཁྱབ་སྟེ་ཟེར། ས་ཡིག་རྗེས་འཇུག་ག་ང་བ་མ་རྣམས་ཀྱི་མཐར་འཇུག་ཅིང་། ད་ཡིག་ན་ར་ལ་གསུམ་གྱི་མཐར་འཇུག་པའི་ཕྱིར་རོ་ཟེར། ད་དེ་གཞན་པ་གང་མ་རེད། ཡང་རིགས་པ་ཅིག་བཏང་དགོས་རེད། རིགས་པ་དེ་ག་རེ་ཟེར་ན་ཟེར། སྐབས་འདིར་རྗེས་འཇུག་གི་འཇུག་ཡུལ་ཡིན་ན་མིང་གཞིའི་ཡི་གེ་ཡིན་པས་ཁྱབ་ཀྱི་རེད་ཟེར་དགོས་རེད། དཔེར་ན་ཆ་མཚོན་ན་པ་འོ་ཀ་ང་རྐང་ཡོད་ན། པ་འོ་ཀ་ང་ས་རྐང་ཡོད་ན། ཨ་ནི་རྗེས་འཇུག་གི་ཡི་གེ་ཡིན་ན་ཁོ་གི་འཇུག་ཡུལ་དེ་མིང་གཞི་ཡིན་པས་ཁྱབ་ཀྱི་རེད་ཟེར། བྱས་ཙང་ག་ལ་བར་ཟེར་ན་ཁོ་གི་འཇུག་ཡུལ་གྱི་ཡི་གེ་དེ་ན་མིང་གཞི་ཡིན་པས་ཁྱབ་ཀྱི་རེད་པས་ལབ་པ་སྐབས་སུ་མང་ཆེ་གིས་འཇུག་ཡུལ་དེ་ནི་མིང་གཞི་ཡིན་པས་ཁྱབ་ལབ་ཀྱི་རེད། དོན་ལ་འགྲིག་པ་རེད་པ་ཆགས་དེ་རེད། ཡིན་ནའི་འདི་ན་འགྲིག་ཡོད་མ་རེད་ཟེར། ཁྱབ་ཀྱི་མ་རེད་ཟེར། ཨ་ནི་ས་གི་འཇུག་ཡུལ་དེ་རྗེས་འཇུག་རེད་ཟེར། རེད་པས། ང་གི་འཇུག་ཡུལ་དེ་ད། ཨ་ནི། གོ་ད། ང་གི་འཇུག་ཡུལ་དེ་ད་ཀ་རེད་བ། དེར་མ་ཟད། ཨ་ནི་ང་གི་འཇུག་ཡུལ་དེ་ས་ཡང་ཡིན་ཟེར། མངོན་སུམ་དང་མངོན་པ་འདྲ་བོ་ཅིག་འདུག་བ། ཡིན་ནའི། བྱས་ཙང་འཇིག་རྟེན་པའི་ཐ་སྙད་ཟེར་གི་འདི་འདྲ་རེད་བ། མཚམས་མཚམས་མངོན་སུམ་དང་འགལ་གྱི་ཡོད་པས་ནི་ཁས་ལེན་དགོས་ཐུག་གི་རེད། དཔེར་ན་ཆ་བཞག་ན། ཨ་ནི། བ་འོ་ཀ་ང་རྐང་ལབ་ར། བ་འོ་ཀ་ང་རྐང་། སྔོན་འཇུག་བ་གི་འཇུག་ཡུལ་མིང་གཞི་ག་རེ། ལབ་དང་ལབ་དང་སྐད་ཆ་བཤད། མིང་གཞི་ཀ་རེད་དོ། བྱས་ཙང་འདི་འཇུག་ཡུལ་ཆགས་སོ། འདི་འཇུག་མཁན་ཆགས་སོ། འཇུག་བྱེད་ཆགས་སོ། ད། བ་འོ་ཀ་ང་རྐང་ཡིན་ད། རྗེས་འཇུག་ག་དེ་འཇུག་ཡུལ་མིང་གཞི་ག་རེ། རྗེས་འཇུག་ང་གི་འཇུག་ཡུལ་མིང་གཞི་ག་རེ། ཀ་རེད་བ། འདི་འཇུག་ཡུལ་ཆགས་སོ། ཨ་ནི་འཇུག་མཁན་དེ་སྔོན་འཇུག་རྗེས་འཇུག་རེད་བ། བྱས་ཙང་ངས་ཀྱི་ད་ལྟ་ག་རེ་ལབ་དགོས་རེད་ཟེར་ན། མངོན་སུམ་ལ་བསྙོན་གྱི་འདུག་ལབ་དགོས་ཟེར། ནམ་རྒྱུན་ཡིན་ན། འཇུག་ཡུལ་དང་འཇུག་བྱེད་ལབ་ཡིན་ན་འཇུག་ཡུལ་དེ་ཡུལ་དེ་རེད་ད། སྔོན་ལ་གོ་དགོས་རེད་བ། སྔོན་ལ་གོ་བ་སོང་ཙང་ང་དེ་ཀ་ལ་འགྲོ་དགོས་ཏག་ཏག་འགྲིག་གི་འདུག་བ། འཇུག་ཡུལ་སྔོན་ལ་ཡོད་རེད། འཇུག་བྱེད་དེ་རྗེས་ལ་ཡོད་རེད་བ། ད། སྔོན་འཇུག་ཙམ་བཏང་ན་ཨ་ནི་འཇུག་ཡུལ་དེ་མཇུག་ལ་འདུག་བ། དེ་མངོན་སུམ་གྱི་འདུག་བ་ཡ། འཇུག་མཁན་དེ་སྔོན་ལ་འདུག་བ། བྱས་སྤྱིར་བཏང་སྐད་བཤད་སྟངས་བྱས་པ་ནི་འགྲིག་ཡོད་མ་རེད་བ། འཇུག་ཡུལ་དང་འཇུག་མཁན་ལབ་དགོས་ན། འཇུག་ཡུལ་དེ་སྔོན་ལ་དགོས་རེད་བ། ཨ་ནི་ཕ། རེད་བ། བྱེད་པ་པོ་དེ་ཡུལ་དུ་འགྲོ་དགོས་རེད་བ། འཇུག་ཡུལ་དེ་སྔོན་ལ་བཞག་མ་འཇུག་ཡུལ་རྗེས་ལ་ཡོང་གི་མ་རེད་བ། ཡིན་ནའི་སྐད་ཆ་བཤད་སྟངས་ཀྱི་ཁྱད་པར་རེད་ཟེར་བ། དཔེར་ན་སྔོན་འཇུག་ལ་ཡིན་ན་ང་ཚོས་བ་གི་འཇུག་ཡུལ་ག་རེ་ཟེར་ན་ཕོ་ཡིག་ཕ་ནས་ཀ་ཆ་དང་ཙ་ང་ཉ་ད་ན་ལབ་དགོས་རེད་བ། འདི་གི་ཚང་མ་ལ་ཁོ་རང་གི་མཇུག་ལ་ཡོད་མ་གཏོགས་སྔོན་ལ་ཡོད་མ་རེད་བ། སྔོན་འཇུག་སྔོན་ལ་ཡོད་སྐོར་ཡོད་མ་རེད་བ། དེ་ད་ལྟ་རིགས་པ་བཏང་དགོས་རེད་ཟེར་དང་། ག་རེ་བཏང་དགོས་རེད་ཟེར་ན། ཨ་ནི། རྗེས་འཇུག་གི་འཇུག་ཡུལ་ཡིན་ན་རང་གི་འཇུག་ཡུལ་གྱི་ཨ་ནི་རྦད་དེ་མིང་གཞི་ཀ་ཡིན་དགོས་རེད་ཟེར། དེ་ཡིན་དགོས་ཀྱི་མ་རེད་ཟེར། དཔེར་ན་ཆ་བཞག་ན། ང་། མ། ག་དེ་དེ་འཇུག་ཡུལ་ཡང་འཇུག་ཡོད་རེད་ཟེར་གི་དེ་ལ། དེ་ཡིན་པ་སོང་ཙང་དེ་གི་དེ་འཇུག་ཡུལ་དེ་ས་ཡ་རེད་ཟེར། མ་རེད། འཇུག་མཁན་གྱི་ས་རེད། ས་གི་འཇུག་ཡུལ་དེ་གི་དེ་རེད་ཟེར། ས་གི་འཇུག་ཡུལ་ཟེར་འགྲིག་མ་སོང་། འགྲིག་གོ་ད། དེ་ན་ཅི་ན། ར། ལ་གསུམ་ལ་ཡང་འཇུག་ད་འགྲོ་གི་རེད་བ། བྱས་ཙང་འ་འོག་བ་ཡ་བཏགས་འཇ་ན་རོ་འཇོ་ར་ད་འབྱོར་ལབ་ཡིན་ན། ཨ་ནི་རྗེས་འཇུག་ད་གི་འཇུག་ཡུལ་དེ། རྗེས་འཇུག་ཡིན་པ་ཙམ་དུ་མ་ཟད་ཡང་འཇུག་དེ་ཡང་ཡིན་གསུང་དགོས་ར། ད་རིགས་པ་ཅིག་བཏང་དགོས་ར། དེ་ཡིན་པ་སོང་ཙང་ད་གི་རྗེས་འཇུག་གང་ཡང་རུང་བ་ཅིག་གི་འཇུག་ཡུལ་ཡིན་ན་རང་མངོན་དུ་གྱུར་པའི་མིང་གཞི་ཡིན་པས་མ་ཁྱབ། དཔེར་ན་ཡང་འཇུག་ཆོས་ཅན་ཟེར། ཡང་འཇུག་དེ་ཚང་མ་ལོ་རྗེས་འཇུག་གི་འཇུག་ཡུལ་ཡིན་ལབ་ཀྱི་ཡོད་ཟེར། ད་སྐད་ཆ་བཤད་སྟངས་ཀྱི་ཁྱད་པར་རེ་ཞིག་རེད། གཞན་པ་ཁྱད་པར་ཡོད་མ་རེད། འདི་ལབ་དགོས་ར། ད་འདི་འདྲ་ཞིག་ས་རེད། སྐབས་འདིར་ས་རྗེས་འཇུག་གི་འཇུག་ཡུལ་ཡི་གེ་ཡིན་ན་འདིར་བསྟན་མིང་གཞིའི་ཡི་གེ་ཡིན་པས་ཁྱབ་ཀྱི་རེད་ལབ་ཡིན་ན་མ་ཁྱབ་སྟེ་ས། ས་ཡིག་རྗེས་འཇུག་ག་ང་བ་མ་རྣམས་ཀྱི་མཐར་ཡང་འཇུག་ཅིང་ཟེར། ད་ཡིག་ན་ར་ལ་གསུམ་གྱི་མཐར་འཇུག་པའི་ཕྱིར་རོ་ཟེར། བྱས་ཙང་འཇུག་པའི་ཆ་ནས་ཁོ་འཇུག་ཡུལ་ལབ་པ་ཡིན་ན། ཨ་ནི་མིང་གཞི་མ་ཡིན་མཁན། ཡང་འཇུག་དེ་ཚོ་འདི་རྗེས་སུ་འགྲོ་གི་རེད་ཟེར། གོ་རིམ་དེ་ཏོག་ཙམ་མ་འགྲིག་པ་འདྲ་བོ་འདུག་ད་ཡིན་ནའི། མ་བརྟགས་མ་དཔྱད་པའི་སྔོན་ལ། ཤིན་ཏུ་རགས་པའི་ངོས་ནས་བསམ་བཏང་གི་ཡིན་ན་ད་འདི་འགྲིག་གི་ཡོད་ཟེར། གཉིས་པ་གང་གིས་བཅུ་པོ་ཞེས་པ་ནི་ས། གཉིས་པ་གང་གིས་བཅུ་པོ་དེ་དག་གིས་ཞེས་པས་བསྟན་ཏེ། ཡི་གེ་ཐམས་ཅད་ཀྱི་རྗེས་སུ་འཇུག་པ་པོ་སྔོན་འཇུག་གང་དང་གང་ཞིག་འཇུག་པར་བྱེད་ཅེ་ན། སྔར་བཤད་པའི་རྗེས་འཇུག་ཡི་གེ་བཅུ་པོ་དེ་དག་གིས་སོ་ས། ད་དེ་ཁྱེད་ཀྱིས་དཀའ་ལས་མེད་པ་བྱས་ཞེས་སོ་ས། འདིར་འགྲེལ་བྱེད་ཁ་ཅིག་གིས། གཞན་གྱིས་ནི་མ་ཡིན་པར། རྗེས་འཇུག་ཉིད་ཁོ་ནས་དུས་གསུམ་དང་བླང་དོར་གྱི་གནས་ཐམས་ཅད་སྟོན་བྱེད་དུ་འཇུག་གོ་ཞེས་ཟེར་ཡང་བབ་ཅོལ་དུ་སྨྲས་པར་ཟད་དེ་ཞེས། ད་འགྲེལ་བྱེད་ཁ་ཅིག་ད་དེ་ངོས་འཛིན་ཐུབ་མ་སོང་ར། སུ་ལ་གསུང་གི་ཡོད་ན། ཁ་ཤས་ཀྱིས་ཟེར། རྗེས་འཇུག་གི་ནུས་པ་ལ་བརྟེན་ནས་དུས་གསུམ་དང་ཨ་ནི་བདག་གཞན་དུས་གསུམ་བླང་དོར་གནས་ཐམས་ཅད་སྟོན་གྱི་རེད་གསུང་གི་འདུག་དེ་ནི་སྣང་བ་མ་འགྲོ་སྐད་ཆ་རེད་ཟེར། རྗེས་འཇུག་གི་ནུས་པ་ལ་བརྟེན་ནས་རྟོགས་པའི་ངེས་པ་ཡོད་མ་རེད་ཟེར། དུས་གསུམ་མང་པོ་ཅིག་སྔོན་འཇུག་གི་ནུས་པ་དེ་འདོགས་ཀྱི་ཡོད་པ། བྱས་ཙང་དུས་གསུམ་རྗེས་འཇུག་ཉིད་ཁོ་ནས་ཟེར། སྤྱིར་བཏང་རྗེས་འཇུག་ལབ་དགོས་མ་རེད་པ། ཁོ་ནས་ལབ་པའི་སྐབས་སུ་གཞན་ལ་མ་ལྟོས་པའི་ཐོག་ནས་ལབ་དགོས་ར། རང་དབང་གི་ཐོག་ནས། དེ་འདྲའི་བྱས་པ་མེད་པ་ད་མ་རེད་ཟེར། ཡིན་ནའི་བཤད་པ་དེ་འདྲ་བརྒྱབ་ན་འགྲིག་གི་མ་རེད་ཟེར། གཙོ་བོ་སྔོན་འཇུག་ལ་ལྟོས་ཀྱི་ཡོད་རེད་ཟེར། སྔོན་འཇུག་སོགས་གཞན་གང་ལའང་མ་ལྟོས་པར་རྗེས་འཇུག་ཁོ་ནས་རང་དབང་གིས་ཁྱད་བསྡུས་པའི་རྗེས་འཇུག་རང་རང་གི་རྟེན་འབྲེལ་ཐམས་ཅད་སྟོན་པའི་ཕྱིར་འཇུག་པ་མེད་པའི་ཕྱིར་ཏེ། རང་དབང་གིས་ལབ་པའི་སྐབས་སུ་སྔོན་འཇུག་ལ་མ་ལྟོས་པའི་ཐོག་ནས་རྗེས་འཇུག་གི་བདག་གཞན་སྟོན་པ་མེད་གསུང་གི་རེད། གོང་དུ་སྨོས་པ་བཞིན་སྔོན་འཇུག་ལ་མ་ལྟོས་པར། ད་དང་ས་གཉིས་ཀྱི་འཇུག་པས་འདས་པ་དང་སྐུལ་ཚིག་སྟོན་པ་དང་འ་ཡིག་གིས་མ་འོངས་པའི་ཁྱད་པར་འགའ་ཞིག་སྟོན་པ་ཙམ་མཐོང་ཡང་། དེ་རྣམས་མིང་གཞི་ལ་མི་ལྟོས་པས་མི་སྲིད་པས་རང་སྟོབས་དང་གཞན་དབང་གཉིས་ཀས་ཡིན་ལ། དེ་རྣམས་ཀྱིས་དེ་དག་ལས་གཞན་པ་མི་སྟོན་ཅིང་རྗེས་འཇུག་ལྷག་མ་རྣམས་ཀྱིས་ཀྱང་རང་སྟོབས་གཙོ་བོར་གྱུར་པས་གང་ཡང་བསྟན་པ་མ་མཐོང་བའི་ཕྱིར་རོ་ཟེར། དེ་ལ་ཁ་ཅིག་ཁྱེད་རང་གི་ལབ་ཡ་བྱས་པ་ཡིན་ན་ཟེར། ཨ་ནི་རྗེས་འཇུག་ད་དང་ས་གཉིས་ཀྱིས་དུས་འདས་པ་སྟོན་པ་འདུག་པ། རྗེས་འཇུག་འ་གིས་ཨ་ནི་མ་འོངས་པ་སྟོན་པ་འདུག་པ། དེ་ཡིན་པ་སོང་ཙང་སྔོན་འཇུག་མེད་ནའི་རྗེས་འཇུག་འདི་གིས་འདི་གི་རང་སྟོབས་ཀྱིས་སྟོན་གྱི་འདུག་པ་ལབ་ཡིན་ན་ཟེར། ད་ཚིག་གི་བཙན་པོ་རེད་ཟེར་བ་དེ་རང་སྟོབས་ཀྱིས་སྟོན་གྱི་ཡོད་མ་རེད། གང་ཡིན་དོན་འདི་ལ་མིང་གཞི་དང་སྦྱར་གྱི་འདུག་པ། བྱས་ཙང་རྗེས་འཇུག་ག་འདྲ་ཡིན་པ་ཡིན་ན་གཙོ་བོ་ནི་སྔོན་འཇུག་གི་ནུས་པ་ལ་བརྟེན་ནས་འདས་མ་འོངས་ད་ལྟ་སྟོན་གྱི་རེད། དེ་ལྟར་མེད་པ་ཡིན་ན་ཡང་ཨ་ནི་མིང་གཞི་ལ་ཡོད་པ་རེད་བ་ཟེར་བ། དེ་རེད་དོ། མངོན་སུམ་རེད་བ། མིང་གཞི་མེད་མཁན་དེ་འདྲ་གཅིག་ཡང་ཡོད་མ་རེད་བ། བྱས་ཙང་རྗེས་འཇུག་རང་དབང་གིས་དུས་འདས་པ་དང་མ་འོངས་པ་སྟོན་པ་དེ་འདྲ་མེད་ཟེར། རེ་ཟུང་སྟོན་པ་དེ་ཚོ་ཡང་མིང་གཞི་དང་སྦྱར་གྱིས་སྟོན་གྱི་ཡོད་པ་སོང་ཙང་རང་དབང་གིས་སྟོན་པ་རེད། ཚིག་འདི་ཡག་པོ་མི་འདུག་ཟེར། གསུམ་པ་ཇི་ལྟར་འཇུག་པའི་ཚུལ་འཆད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། དང་པོ་ནི། ཇི་ལྟར་འཇུག་པ་གཉིས་ཡིན་ཏེ། སྒྲ་ཡི་འཇུག་ཚུལ་དོན་གྱི་ཚུལ་ཞེས་པས་བསྟན་ཏེ། རྗེས་འཇུག་རྣམས་ནི། རྗེས་འཇུག་རྣམས་ཚུལ་ཇི་ལྟར་འཇུག་པའང་རྣམ་པ་གཉིས་ཀྱི་སྒོ་ནས་བཤད་པར་བྱ་སྟེ། རྗེས་འཇུག་ཞུགས་ཚུལ་གྱིས་སྒྲ་དྲག་ཞན་དུ་གྱུར་པའི་སྒྲའི་འཇུག་ཚུལ་དང་། དེ་ལྟར་ཞུགས་པའི་དོན་ཅི་ཞིག་སྟོན་པའི་དོན་གྱི་འཇུག་ཚུལ་ལོ། ད་ཇི་ལྟར་འཇུག་པ་ལ་གཉིས་ཤིག་རེད། སྔོན་འཇུག་དང་མི་འདྲ་བ། སྔོན་འཇུག་སྐབས་ལ་ཡིན་ན་ཇི་ལྟར་འཇུག་པ་དེ་སྒྲའི་ཚུལ་ཇི་ལྟར་འཇུག་པ་གཅིག་པུ་ཡིན་པ། རྗེས་འཇུག་སྐབས་ལ་སྒྲའི་ཚུལ་ཇི་ལྟར་འཇུག་པ་དང་དོན་གྱི་ཚུལ་ཇི་ལྟར་འཇུག་པ་གཉིས་ཤིག་རེད། སྒྲའི་ཚུལ་ཇི་ལྟར་འཇུག་པ་ཟེར་མཁན་དེ་སྒྲ་བརྗོད་སྟངས་གཅིག་པུ་ཤེས་དགོས་རེད། དོན་གྱི་ཚུལ་ཇི་ལྟར་འཇུག་པ་ཟེར་མཁན་དེ་སྒྲ་བརྗོད་སྟངས་ཀྱི་རྗེས་སུ་འབྲངས་བྱས་ཕྲད་དང་རྣམ་དབྱེ་དེ་ཚོ་འབྲང་སྟངས་དེ་ཤེས་དགོས་རེད། ཡིན་གཉིས་ཀ་ལ་སྒྲ་སྒྱུར་ཚུལ་རེད་དེ་རེད། ཡིན་ནའི་བརྗོད་བྱ་དམིགས་བསལ་གྱིས་སྟོན་གྱི་ཡོད་མ་རེད་ཟེར། ཡིན་ནའི་ཕྲད་དང་རྣམ་དབྱེ་སྟོན་པའི་སྐབས་སུ་སྒྲ་ག་རེ་ག་རེ་འདྲེན་དགོས་རེད། ཁ་ཤས་རྟགས་མཚུངས་པ་རེད། ཁ་ཤས་རྟགས་མི་མཚུངས་པ་དྲང་དགོས་རེད། འོ་དེ་ལ་དོན་གྱི་འཇུག་ཚུལ་ཟེར་མིང་བཏགས་བཞག་རེད། མ་གཏོགས་དོན་གྱི་འཇུག་ཚུལ་འདི་ཨ་ནི་ཅི་ཞིག་འཇུག་པ་བསམ་བཏང་རྒྱུ་ཡོད་མ་རེད་ཟེར། ཅི་ཞིག་འཇུག་པ་ཡིན་ན་གཞུང་ལོག་འདུག་བ་ཟེར། འོ་དེ་ཟེར། དྲག་ཞན་དུ་གྱུར་པའི་སྒྲའི་འཇུག་ཚུལ་དང་གཅིག། དེ་ལྟར་ཞུགས་པའི་དོན་ཅི་ཞིག་སྟོན་པ་དོན་གྱི་འཇུག་ཚུལ། འདི་དོན་དེ་གཞན་པ་མཁན་མ་རེད་ད། ཞེས་པ་རྟགས་མཚུངས་དང་བརྗོད་བདེ་དེ་ཞེས་བོར། གཉིས་པ་དེ། འདིར་ཡང་ས་ཁ་ཅིག་རྗོད་བྱེད་སྒྲ་དང་བརྗོད་བྱ་དོན་ཞེས་གསལ་བཏོད་པ་ཡོད་མོད། སྒྲའི་འཇུག་པ་རྣམས་རྗོད་བྱེད་ཡིན་དུ་ཆུག་ཀྱང་། སྐབས་འདིའི་དོན་གྱི་འཇུག་ཚུལ་གྱི་དོན་ཡིན་ན་བརྗོད་བྱ་ཡིན་པས་མ་ཁྱབ་སྟེ། རྟགས་མཚུངས་དང་སྒྲ་མཐུན་འདྲེན་ཚུལ་གྱི་སྐབས་སུ། འདྲེན་བྱ་དང་འདྲེན་བྱེད་ཡི་གེ་མཐུན་མི་མཐུན་སྟོན་པ་ཡིན་པས། དེ་སྐབས་ཀྱི་དོན་གྱི་འཇུག་པ་དེའམ་སྒྲའི་འཇུག་པ་ཡིན་གྱི། མིང་ཚིག་དེ་དག་གི་དོན་གང་ཞིག་བརྗོད་པར་འགྱུར་བའི་བརྗོད་བྱ་མ་ཡིན་པའི་ཕྱིར་རོ། ཚིག་གི་དབང་དུ་བྱས་པ་ཡིན་ན་དོན་གྱི་འཇུག་ཚུལ་ལབ་པ་མ་གཏོགས་ཅིག་གི་དོན་དག་ངོ་མའི་ཆ་བསམ་བཏང་། དེ་གི་དུས། ཨ་ནི་མཐུན་མི་མཐུན་གྱི་ཆ་ནས་རྟགས་མཚུངས་བརྗོད་བདེ་སྐད་ཤེས་དགོས་རེད་མ་གཏོགས་ཅིག་གི་བརྗོད་བྱ་གཞན་པ་སྟོན་ཡ་གང་ཡོད་མ་རེད་གསུང་དགོས་རེད། གཉིས་པ་རྒྱས་པར་བཤད་པ་ལ་སྒྲའི་འཇུག་ཚུལ་དང་དོན་གྱི་འཇུག་ཚུལ་གཉིས་ནི། དང་པོ་ནི། དྲག་ཞན་སྤྱིར་འཇུག་ཚུལ་དང་ནང་གསེས་ཞིབ་ཏུ་འཇུག་ཚུལ་ལོ། ཐུན་མོང་དེ་དག་གི་དཔེར་བརྗོད་བསྟན་པའོ། དང་པོ་ནི། ཕོ་གསུམ་མོ་གཉིས་མ་ནིང་གསུམ། དྲག་ཞན་བར་མ་གསུམ་དུ་འཇུག་ཅེས་པ་སྟེ། རྗེས་འཇུག་གི་ཡི་གེ་10་ལས། ཕོ་སྐྱེས་བུ་རབ་འབྲིང་ཐ་གསུམ་དང་། མོ་ལ་མོ་ཙམ་དང་ཤིན་ཏུ་མོ་དང་། མ་ནིང་ལ་འགྱུར་བ་དང་མཚན་ཉིད་དང་མཚན་མེད་གསུམ་དུ་འཇུག་ཚུལ་གྱི་སྒོ་ནས་དབྱེ་བ་དེ་ནི་རིམ་པ་བཞིན་དུ་ཕོ་གསུམ་མིང་གཞིའི་ཡི་གེ་གང་ལ་ཞུགས་ཀྱང་། བརྗོད་པའི་སྒྲ་གདངས་དྲག་པར་གྱུར་པས་དྲག་པར་གྱུར་པ་དང་། དེ་བཞིན་དུ་མོ་གཉིས་ཞན་པར་འཇུག་པ་དང་། མ་ནིང་གསུམ་བར་མ་སྟེ་རན་པར་འཇུག་པ་ཡིན་ནོ་ཞེས་སོ། ད་འདི་ཞེ་དྲག་གསལ་པོ་འདུག་བ། དེ་ལྟར་དྲག་ཞན་བར་མ་གསུམ་དུ་འཇུག་པའི་རྒྱུ་མཚན་དེས་སྤྱིར་བཏང་རྗེས་འཇུག་ལ་ཕོ་མོ་མ་ནིང་གསུམ་དུ་རྣམ་པར་བཞག་པའང་ཡིན་ནོ་ཞེས་ཞར་ལས་བསྟན་པར་གྲུབ་བོ། ད་རྗེས་འཇུག་ཚང་མ་ལ་རྟགས་གསུམ་དུ་དབྱེ་གི་རེད། ནང་གསེས་ལ་དབྱེ་ན་རྟགས་བརྒྱད་དབྱེ་གི་རེད་མ་གཏོགས་སྤྱིར་བཏང་རྟགས་གསུམ་དུ་དབྱེ་བ་དེ་ད་ག་རང་ཧ་གོ་གི་འདུག་བ་ཟེར། ད་ནང་གསེས་ཀྱི་རྟགས་བརྒྱད་དེ་ནང་གསེས་ཀྱི་འཇུག་ཚུལ་སྐབས་ལ་ཤེས་ཀྱི་རེད་ཟེར། ཚེ་མདོར་བསྟན་རྒྱས་བཤད་གཉིས་ཀྱི་ནང་ལ་མདོར་བསྟན་ནང་ལ་ ཕོ་མོ་མ་ནིང་གསུམ་བཤད་ཀྱི་རེད། ཕོ་གསུམ་འདི་གྲངས་ཀ་ཙམ་བཤད་པ་རེད། མོ་གཉིས་འདི་གྲངས་ཙམ་བཤད་པ་རེད། མ་ནིང་གསུམ་འདི་གྲངས་ཀ་ཙམ་བཤད་པ་རེད། གང་དང་གང་ཡིན་པ་དེ་བཤད་ཡོད་མ་རེད་བ། ནང་གསེས་སྦྱོར་ཚུལ་སྐོར་ལ་ཕོ་གསུམ་འདི་གང་ཡིན་པ། མོ་གཉིས་འདི་གང་ཡིན་པ། མ་ནིང་གསུམ་འདི་གང་ཡིན་པ་རེ་རེ་བཞིན་གསུང་གི་རེད་ཟེར། དྲག་པ་གསུམ་ཉིད་ནང་ཕྲད་དམ་ཞེས་ཟེར་བ། དྲག་པ། སྐྱེས་བུ་རབ། སྐྱེས་བུ་འབྲིང་། སྐྱེས་བུ་ཐ་མ་གསུམ་འདི་ནང་ཕྲད་ཡོད་མེད་ཀྱི་ཐོག་ནས་བཞག་པ་རེད་ཟེར། རྗེས་འཇུག་ནང་ཕྲད་ཡོད་མེད་ཀྱི། རྗེས་འཇུག་དང་ཡང་སོས་ནང་ཕྲད་ཡོད་ན། ག་ནང་ཕྲད་ཡོད་པའི་གི་རབ། ད་ནང་ཕྲད་ཡོད་པའི་གི་མོ། ག་ས། འབྲིང་། ག་པ་ད་ས་ཡང་འཇུག་མེད་པ་འདི་ཐ་མ་ཡིན་ལབ་པ་འདི་གཅིག་འགྲིག་པ་རེད། དེ་ནས་གལ་ཏེ་གཞན་པ་ནང་ཕྲད་ན་དེ་ལ་ནང་གི་ཆ་ཤས་ཀྱི་དེ་ཡང་དྲག་ཞན་གཉིས་སུ་དབྱེ་ཟེར། ད་མོ་ཡིན་ན་ཡང་ནང་གསེས་གཉིས་ཡོད་རེད་ཟེར། ང་མ་འ་གསུམ་མོ་རེད་བ། ང་མ་གཉིས་ལ་ཡང་འཇུག་ས་ནང་ཕྲད་ཡོད་ན་མོ་ཙམ་བྱེད། ང་མ་འ་གསུམ་ཡང་འཇུག་མེད་ན་ཤིན་ཏུ་མོ་ཟེར། དྲག་ཞན་གཉིས་སུ་ཡོད་ཟེར། མ་ནིང་གསུམ་དུ་གང་གཏོགས་པ་ཟེར། ད་མ་ནིང་ལ་དབྱེ་ན་གསུམ་ཡོད་ཟེར། ཕོ་དང་མོ་གཉིས་སྐབས་སུ་མིང་གཞི་ཡི་གེ་ཞུ་དགོས་ཡོད་མ་རེད། ནང་ཕྲད་གཅིག་པུ་རེད། མ་ནིང་སྐབས་སུ་ནང་ཕྲད་མ་ཟད། རྗེས་འཇུག་ནང་ཕྲད་མ་ཟད། ཨ་ནི་མིང་གཞི་གི་རྟགས་དེའི་དབྱེ་བ་བསམ་བཏང་དགོས་ཡོད་པ། བྱས་ཙང་མ་ནིང་གསུམ་དུ་གང་གཏོགས་པ། དྲག་དང་ཕྲད་ན་དྲག་པར་འགྱུར། ཞན་དང་ཕྲད་ན་ཞན་པར་འགྱུར། འདི་གཉིས་ལ་འགྱུར་བ་མ་ནིང་ཟེར་ལབ། མ་ནིང་ན་ར་ལ་གསུམ་འདི་ཕོ་ཡིག་ཏུ་ཕྲད་སོང་ན་དྲག་པ་འགྲོ་གི་རེད། མ་ནིང་ན་ར་ལ་གསུམ་འདི་མོ་ཡིག་ཏུ་ཕྲད་སོང་ན་ཞན་པ་འགྲོ་གི་རེད། འདི་གཉིས་འགྱུར་བ་མ་ནིང་རེད། གཉིས་ཀ་དག་དང་ཕྲད་གྱུར་ན་དེ་ནི་གཉིས་ཀ་ཅན་དུ་འགྱུར་ཟེར། མ་ནིང་ན་ར་ལ་གསུམ་འདི། ཨ་ནི་མིང་གཞི་མོ་དང་ཡང་འཇུག་ཕྲད་སོང་ན། མཚན་ཉིད་མ་ནིང་རེད་ཟེར། མ་ནིང་ན་ར་ལ་གསུམ་འདི། མིང་གཞི་མོ་དང་ཡང་འཇུག་ད་ཕྲད་སོང་ན་མཚན་ཉིད་མ་ནིང་རེད་ཟེར། གཉིས་ཀ་དག་དང་མ་ཕྲད་ན་གང་དུ་ཡང་ནི་མི་འགྱུར་རོ། མ་ནིང་ན་ར་ལ་གསུམ་འདི། ཨ་ནི་མིང་གཞི་མ་ནིང་དུ་ཕྲད་སོང་ན། ཨ་ནི་མ་ནིང་མ་ནིང་ཕྲད་ཡིན་པ་སོང་ཙང་། འགྱུར་བ། མ་ནིང་མ་ནིང་ཕྲད་ཡིན་པ་སོང་ཙང་མཚན་མེད་མ་ནིང་རེད་ཟེར། གོང་དུ་བཤད་པ་ནང་བཞིན་གོ་རིམ་ངེས་ཅན་དང་པོ་འགྱུར་བ་མ་ནིང་། གཉིས་པ་མཚན་ཉིད་མ་ནིང་། གསུམ་པ་མཚན་མེད་མ་ནིང་། ཨོ་ད་འདི་གི་དེ་སྒྲ་ཡི་འཇུག་ཚུལ་རེད་གསུངས་པ་རེད། ཞེས་ཤོ་ལོ་ཀ་གསུམ་དང་རྐང་པ་གཉིས་ཀྱིས་བསྟན་ཏེ་ས། དེ་ལ་གཉིས། གཞུང་དོན་ཇི་ལྟར་བཤད་པ་དང་དེའི་འཐད་པ་སྒྲུབ་པ། དང་པོ་ནི། རྟགས་ངོས་འཛིན་གོང་དུ་སོང་བ་ལྟར། རྗེས་འཇུག་ལ་ནང་གསེས་ཀྱི་རྟགས་བརྒྱད་དུ་དབྱེ་བ་ནི་སྒྲའི་འཇུག་ཚུལ་གྱི་དབང་གིས་ཡིན་པས། དེ་རྣམས་ལ་སྒྲའི་འཇུག་ཚུལ་ཐ་དད་པ་བརྒྱད་དུ་ཇི་ལྟར་དབྱེ་ཞེ་ན། དྲག་པ་གསུམ་སྟེ་ཕོ་ཡིག་སྐྱེས་བུ་རབ་འབྲིང་ཐ་གསུམ་ནི་རྗེས་འཇུག་ཉིད་ནང་ཕྲད་དུ་གྱུར་པ་ལ་ལྟོས་ནས་དབྱེ་སྟེ། མིང་གཞི་གང་གི་མཐར་ཡང་རུང་། མིང་གཞི་ལ་ཞུ་དག་ཡོད་མ་རེད། རྗེས་འཇུག་གི་ཕོ་ཡིག་རྣམས་ཡང་འཇུག་དང་བཅས་ཞུགས་པའི་སྒྲ་དྲག་པ་གཞིར་བཞག་པའི་ནང་གསེས་དྲག་འབྲིང་གང་རུང་དུ་གྱུར་པའི་ཆ་ནས་སྐྱེས་བུ་རབ་འབྲིང་གཉིས་སུ་འབྱེད་ཅིང་། ཡང་འཇུག་མེད་པར་ཞུགས་པའི་སྒྲ་དྲག་པས་ཞན་པར་གྱུར་པའི་ཆ་ནས་སྐྱེས་བུ་ཐ་མར་བྱས་པའི་ཕྱིར་ཟེར། འདིར་དམ་ཟེར། ཕོ་གསུམ་མོ་གཉིས་མ་ད། དྲག་པ་གསུམ་གྱི་ནང་ཕྲད་དམ་ཟེར་དམ་སྒྲ་དེ་ཚིག་ཕྲད་བརྒྱབ་ཡོད་ཟེར། འདིར་དམ་ཞེས་པ་བསྡུས་པའི་ཚིག་ཕྲད་དེ་གཤམ་དུ་དབྱེ་ཞེས་པ་དང་འབྲེལ་བའི་ཕྱིར་རོ་ཟེར། དེ་ཡང་དྲག་ཞན་གཉིས་སུ་དབྱེ་ཟེར། ད་ལྟ་འདི་གཉིས་འབྲེལ་ཆགས་པ་རེད་ཟེར་གྱི་ཟེར། དེ་བཞིན་དུ་ཟེར། གལ་ཏེ་གཞན་པ་སྟེ། མོ་ཡིག་རྣམས་རྗེས་འཇུག་ནང་ཕྲད་ཀྱི་མིང་གཞིར་ཞུགས་པ་ན་དེར་ལྟོས་པས་དེ་དག་ལ་ནང་གི་ཆ་ཤས་སྒྲ་འཇུག་དྲག་ཞན་གྱི་དབང་གིས་སྤྱིར་ཞན་པ་དེའང་ནང་གསེས་དྲག་ཞན་གཉིས་སུ་དབྱེ་སྟེ། ཡང་འཇུག་དང་བཅས་མོ་ཡིག་ཞུགས་པ་མོ་ཙམ་དང་། ང་མ་གཉིས་ལ་ཡང་འཇུག་ཡོད་ན་མོ་ཙམ་རེད་ཟེར། ཡང་འཇུག་མེད་ན་ང་མ་གཉིས་ལ་ཡང་འཇུག་མེད་པ་ཞིག་འ་མཐའ་ཅན་ཡིན་ན་ཤིན་ཏུ་མོ་རེད་ཟེར། དེ་བཞིན་དུ་འགྱུར་བ་སོགས་མ་ནིང་གསུམ་དུ་གང་ཞིག་གཏོགས་པར་གྱུར་པའི་རྗེས་འཇུག་གི་ཡི་གེ་དེ་རྣམས་མིང་གཞིར་འཇུག་ཚུལ་དང་རྗེས་འཇུག་ནང་ཕྲད་གཉིས་ཀ་ལ་ལྟོས་ནས་དབྱེ་སྟེ། མིང་གཞི་ལ་བསམ་བཏང་དགོས་རེད། མ་ནིང་སྐབས་སུ། དེ་ནས་མིང་གཞི་ཡི་གེ་དྲག་པ་དང་ཕྲད་ན་ཡང་འཇུག་ཡོད་མེད་ཇི་ལྟར་རུང་སྒྲ་དྲག་པར་འགྱུར་ཞིང་། དཔེར་ན་དའོ་ཀ་ན་རོ་ཀོ་ན་ད་དཀོན། དའོ་ཀ་ན་རོ་ཀོ་ན་དཀོན། དྲག་པར་འགྱུར་བ། ཞན་པ་དང་ཕྲད་ན། ཡང་འཇུག་མེད་པའི་ཚེ་ཞན་པར་འགྱུར་བ། ག་ར་གར། འའོ་བ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། མིང་གཞི་ཞན་ཅིང་ཡང་འཇུག་དྲག་པའི་བར་དུ་ཆོད་པའི་དྲག་ཞན་གཉིས་ཀ་དང་ཕྲད་པར་གྱུར་ན། མ་ནིང་དེ་རྣམས་སྒྲ་དྲག་ཞན་གཉིས་ཀ་ཅན་དུ་འགྱུར་བས་ཟེར། འའོ་ད་གི་གུ་ཙི་ན་ད་ཙིན། འའོ་བ་ཡ་བཏགས་སྦྱ་ན་རོ་སྦྱོ་ར་ད་སྦྱོར། འོ་དེ་མཚན་ཉིད་མ་ནིང་ཟེར་ར། མིང་གཞི་སྒྲ་གཅན་གཉིས་དང་མ་ཕྲད་པ་དེ་བར་མ་མ་ནིང་གི་ཡི་གེ་རྣམས་ལ་ཞུགས་པའི་ཚེ་ཡང་འཇུག་ཡོད་མེད་ཇི་ལྟར་རུང་། སྒྲ་དྲག་ཞན་གང་དུའང་མི་འགྱུར་བས་བར་མ་ཉིད་དུ་གནས་པ་སྟེ། ཐ་ར་ཐར། འའོ་ཕ་འགྲེང་བུ་འཕེ་ལ་འཕེལ། འའོ་ཕ་འགྲེང་བུ་འཕེ་ལ་བཏགས་འཕེལ། རང་ལུགས་ལ། སེམས་མེད་མ་ནིང་ལ་ཡང་འཇུག་ཡོད་ན་འགྲིག་གི་ཡོད་རེད། དེ་ལྟར་གསུམ་དུ་གྱུར་པའི་རྒྱུ་མཚན་གྱིས་རིམ་པ་བཞིན་དུ་རྒྱུ་བ་མ་ནིང་དང་མཚན་ཉིད་མ་ནིང་སེམས་མེད་མ་ནིང་གསུམ་དུ་བྱས་པར་འདོད་པའི་ཕྱིར་རོ་ཞེས་སོ། གཉིས་པ་ནི། སྔོན་གྱི་འགྲེལ་བྱེད་ཕལ་མོ་ཆེས་སྐབས་འདིར་དྲག་པ་གསུམ་ནང་ཕྲད་བཤད་པ་ནི། སྔོན་འཇུག་མིང་གཞི་རྗེས་འཇུག་གསུམ་གྱི་ཕོ་ཡིག་ཏུ་བསྡུས་པ་དང་། ཕོ་ཡིག་བསྡུས་པ་དང་། གཞན་པ་ནང་ཕྲད་ཀྱང་དེ་གསུམ་གྱི་མོ་ཡིག་བསྡུས་པ་དང་། དེ་ནི་ངེས་པར་ཁས་བླང་དུ་རུང་བ་མ་ཡིན་ཏེ་ཟེར། ད་དེ་ག་རེ་གསུངས་རེད་ཟེར་ན། ཁ་ཅིག་གིས་ཟེར། ཨ་ནི་ནང་ཕྲད་ཟེར་མཁན་གྱི་བསམ་བློ་དེ་བཏང་བྱ། ཨ་ནི་ནང་ཕྲད་ཟེར་མཁན་བསམ་བློ་བཏང་བའི་སྐབས་སུ་རྗེས་འཇུག་ནང་ཕྲད་བསམ་བློ་མ་བཏང་བ་བྱས། ཨ་ནི། སྔོན་འཇུག་དང་རྗེས་འཇུག་དང་མིང་གཞི་གསུམ་ཀ་ལ་ཕོ་ཡིན་ན། ཨ་ནི་ཕོ་ཡིན་ལབ་ཡས། ཕོའི་ནང་ནས་དྲག་པ་ཡིན་ལབ་ཡས། སྔོན་འཇུག་དང་རྗེས་འཇུག་དང་ཨ་ནི་མིང་གཞི་གསུམ་ཀ་ལ་མོ་ཡིན་ན་ཞན་པ་ཡིན་ལབ། ནང་ཕྲད་འདི་འདྲ་བསམ་བཏང་བཞག་ཟེར། ད་འདི་འགྲིག་གི་མ་རེད་ཟེར། གང་ཡིན་ཟེར་ན། སྔོན་འཇུག་རྟགས་ཡོད་དུ་ཕྱིན་ཚར་བ་རེད། མིང་གཞི་གི་རྟགས་ཡོད་དུ་ཕྱིན་ཚར། སྐབས་འདིར་རྗེས་འཇུག་གི་ནང་ཕྲད་སྐད་ཆ་བཤད་དགོས་རེད། བྱས་ན་སྐབས་དོན་མ་འདྲ་བའི་སྐྱོན་ཡོང་གི་རེད། འོ་དེ་གསུངས་དགོས་རེད། དེ་འཆད་པའི་སྐབས་མ་ཡིན་པ་དང་། རེད་བ། ད་ལྟ་འདིར། རྗེས་འཇུག་གི་ནང་གསེས་བཤད་པའི་སྐབས་རེད་མ་གཏོགས་ཅིག་གིས་སྔོན་རྗེས་མིང་གསུམ་ཆ་སྡེབ་བྱས་བཤད་པའི་སྐབས་མ་རེད་གསུང་གི་རེད། མིན་པ་ཙམ་དུ་མ་ཟད་བཤད་པ་དེ་མི་འཐད་པ་དང་བཤད་པ་དེ་འགྲིག་གི་ཡོད་མ་རེད་ཟེར། འགྲིག་ན་ད་འགྲིག་རེད་བ་ཟེར། སྐབས་མ་འགལ་བའི་ནས་དོན་ལ་འགྲིག་ན་ད་ཁྱད་པར་ཡོད་མ་རེད། དོན་ལ་ཡང་འགྲིག་གི་ཡོད་མ་རེད་ཟེར། སྐབས་དོན་ཆད་པའི་སྐྱོན་གསུངས་པར་འགྱུར་རོ་ཟེར། བཤད་དགོས་ཡ་གི་དངོས་གནས་རྗེས་འཇུག་ནང་ཕྲད་འདི་མ་བཤད་པ་བྱས། བཤད་མ་དགོས་ཡ་སྔོན་རྗེས་མིང་གསུམ་ཀ་གི་རྟགས་བསྡུས་པ་བཤད་པ་ཡིན་པ་སོང་ཙང་། བཤད་དགོས་ཡ་འདི་ཆད། བཤད་མ་དགོས་ཡ་འདི་ཨ་ནི་བཤད། གང་བཤད་པ་དེ་ཡང་མ་འགྲིག་པ། འོ་དེ་འདྲ་གི་སྐྱོན་གསུམ་ཡོང་གི་འདུག་ཟེར། དེ་ལ་སྐྱོན་དང་པོ་ཡོད་དེ་ཟེར། སྐབས་འདིར་བཤད་མ་རུང་བའི་སྐྱོན་འདི། འདི་སྐབས་སྤྱིར་རྗེས་འཇུག་གི་འཇུག་པ་འཆད་པའི་སྐབས་དང་ཁྱད་པར། སྒྲའི་འཇུག་པ་འཆད་པའི་སྐབས་དང་དེ་ལས་ཀྱང་ནང་གསེས་འཆད་པའི་སྐབས་ཡིན་པས་འདིར་བླ་རྡོལ་དུ་སྔོན་རྗེས་མིང་གསུམ་ཀའི་ཐུན་མོང་གི་སྒྲ་འཇུག་འཆད་པ་མི་འདྲ་བའི་ཕྱིར་རོ་ཟེར། ད་ཞེ་དྲག་གསལ་པོ་འདུག་ཨ། འདི་ལ་སྤྱིར་བཏང་ནས་རྗེས་འཇུག་བཤད་པའི་སྐབས་རེད། དེའི་ནང་ནས་སྒྲའི་འཇུག་ཚུལ་བཤད་པའི་སྐབས་རེད། རེད་བ། དེའི་ནང་ནས་ནང་གསེས། ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་བཤད་པའི་སྐབས་རེད། བྱས་ཙང་འདི་དང་འབྲེལ་བ་ཁྱོན་ནས་མེད་མཁན། བླ་རྡོལ་དུ་སྔོན་འཇུག་རྗེས་འཇུག་མིང་གཞི་གསུམ་པ་གློ་བུར་དུ་བཤད་པ་འདི་ལ་སྐབས་མ་འདྲ་བའི་སྐྱོན་ཆེན་པོ་འདུག་ཟེར། གཉིས་པ་འདི་བཤད་པ་འདི་འགྲིག་གི་མ་རེད་ཟེར། སྐྱོན་གཉིས་པའང་ཡོད་དེ་ཟེར། ཁྱད་རྟགས་ཀྱི་འགྲེལ་ཚུལ་གྱི་དབང་དུ་བྱས་ན་གཞུང་དོན་ལ་བརྟག་པའི་ཚེ་དྲག་པ་གསུམ་དང་ཞན་པ་གསུམ་ནང་ཕྲད་པ་གཞིར་བཞག་ནས་དེ་དག་ལའང་ནང་གསེས་དྲག་ཞན་གཉིས་སུ་དབྱེ་བ་ཙམ་ཞིག་ལས་མ་བསྟན་པས། གནད་དོན་དེ་ལྟར་དུ་འདོད་ན་ནི་སྔོན་རྗེས་མིང་གསུམ་བསྡུས་པའི་སྒྲ་འཇུག་སྤྱིར་བསྟན་པའང་སྐབས་འདིར་དགོས་པ་མེད་ན། ཉི་ཚེ་བས་དེ་ལྟར་བསྟན་པ་ལྷག་པར་ཡང་དགོས་པ་མེད་པས་བསྡུས་པའི་ཕྱིར་རོ་ཟེར། ད་དངོས་གནས་བྱས་ན་འདིའི་ནང་ལ་ཨ་ནི་སྒྲ་དྲག་པ་གསུམ། ཞན་པ་གཉིས། མ་ནིང་གསུམ་དེ་འདྲ་གསུང་དགོས་ཡོད་རེད་ཟེར། འོ་ན་ཁོ་རང་ཚོ་གསུང་ཡས་བྱས་པ་ཡིན་ན་ཟེར། ཨ་ནི་མ་ནིང་སྐད་ཆ་སྐོར་བཤད་མི་འདུག་ཟེར། དྲག་པ་གསུམ་དང་ཞན་པ་གསུམ་ཟེར་བྱས། མ་ནིང་དེ་ཞན་པའི་ནང་ཚུར་བསྡུས་བཞག་ཟེར། གཉིས་ལ་བྱས། ཕོ་དང་མོ་ལབ། ཕོ་དེ་དྲག་པ་བྱས། ནང་གསེས་གསུམ་ཡོད་པའི་ནས། མ་ནིང་དེ་བར་མ་ལ་སྐད་ཆ་འདི་བར་བརླག་ཕྱིན་བྱས། བར་མ་དེ་ཞན་པའི་ནང་ཁོངས་བཏགས་བྱས་དེ་འདྲ་སྐད་བཤད་འདུག་ཟེར། དྲག་པ་གསུམ་དང་ཞན་པ་གསུམ་ནང་ཕྲད་པ་གཞིར་བཞག་ནས་དེ་དག་ལ་ནང་གསེས་དྲག་ཞན་གཉིས་སུ་དབྱེ་བ་ཙམ་ལས་ཟེར། རང་ལུགས་ཡིན་ན་ནང་གསེས་དྲག་ཞན་གསུམ་ཡོད་པ་བྱེད་དགོས་རེད་བ། གནད་དོན་དེ་ལྟར་དུ་འདོད་ན་ནི་སྔོན་རྗེས་མིང་གསུམ་བསྡུས་པའི་སྒྲ་འཇུག་སྤྱིར་བསྟན་པའང་དགོས་པ་མེད་ན་ཉི་ཚེ་བས་དེ་དག་ལྷག་པར་ཡང་དགོས་པ་མེད་པར་འགྱུར་རོ་ཟེར། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ནས་དགོས་པ་ཡོད་མ་རེད་ཟེར། ལྷག་པར་དུ་གལ་སྲིད་ཨ་ནི་སྔོན་འཇུག་དང་རྗེས་འཇུག་མིང་གཞི་གསུམ་ཀ་བསམ་བཏང་མཁན་ཡིན་ནས། གསུམ་ཀ་བཤད་ཡོད་ན་ད་ཨོ་ཟེར་བ། འདི་གི་འདི་ཕོ་རེད། འདི་གི་འདི་མོ་རེད། འདི་གི་འདི་མ་ནིང་རེད་ཟེར་བྱས། གསུམ་ཀ་མ་བཤད་པ་མ་ཟད་ཉུང་ཉུང་ཅིག་བཤད་པ་དེ་དེ་བས་ཀྱང་དགོས་པ་ཡོད་མ་རེད་གསུང་གི་རེད། ད་འདི་ཞན་པ་ཟེར་ཏེ་འདི་ནང་ལ་མ་ནིང་མཐུད་ཡོད་གསུང་དགོས་ཟེར་བ། འགྲེལ་པ་ཁ་ཤས་ནང་ལ་ཡོད། མ་ནིང་དང་མོ་གཉིས་མཉམ་དུ་བཞག་པ་ལ་དགོས་པ་ཁྱོན་ནས་མི་འདུག་ཟེར། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་དྲག་ཞན་བར་མ་སྣ་ཚོགས་འཕྲད་པའི་དབང་དུ་བྱས་ནས། དྲག་པའི་ཞན། འབྲིང་། དྲག་ཞན་འབྲིང་གསུམ་སོགས་དབྱེ་བ་མང་པོ་བརྗོད་པ་ནི་རང་བཟོ་ཉིད་དུ་ཟད་པས་རང་འདོད་ཀྱི་གཞུང་དོན་འགྲེལ་ཚུལ་དང་མི་འགལ་བའི་ཕྱིར་ཏེ། དྲག་ཞན་བར་མ་སྣ་ཚོགས་འདུས་པ་དབྱེ་ཞིང་བཟུང་བས་ནང་ཕྲད་ཅེས་པའི་ཚིག་གི་ནུས་པ་དང་འགལ་ཞིང་རྣམ་པ་མང་པོར་ཕྱེ་བས་གཉིས་སུ་དབྱེ་ཞེས་པའང་འགལ་བའི་ཕྱིར་རོ་ཟེར། ད་གང་ཅི་ཁུངས་ལུང་འདི་འདྲ་མི་འདུག་ཟེར། རེད་བ། དྲག་ཞན་བར་མ་གསུམ་ལབ་པའི་སྐབས་སུ། ཨ་ནི་ཡི་གེ་གཅིག་ནང་ལ་ཨ་ནི་ལྷག་མ་ལ་ཕོ་ཡིན་ན་འདྲ་ཨོ་ཟེར་བ། ལྷག་མ་ལ་མོ་ཡིན་ན་འདྲ་ཨོ་ཟེར་བ། ཕོ་མོ་མ་ནིང་གསུམ་ཀ་ཨ་ནི་ཚེག་ཁྱིམ་གཅིག་ནང་ལ་ཡོང་གི་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཅིག་རང་ལུགས་ཀྱི་བཤད་པ་ནང་བཞིན་ཕོ་མོ་གཉིས་ནང་ལ་འདུས་ཀྱི་མི་འདུག་ད་གང་བྱུང་མང་བྱུང་བཤད་བཞག་གསུང་དགོས་རེད། དེ་ཡིན་པ་སོང་ཙང་གང་བྱུང་མང་བྱུང་བཤད་པ་ཡིན་ན་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རང་བཟོ་རེད་ཟེར། རང་བཟོ་ཉིད་དུ་ཟད་པས། རང་འདོད་ཀྱི་གཞུང་དོན་འགྲེལ་ཚུལ་དང་ཡང་འགལ་བའི་ཕྱིར་དུ། རང་བཟོ་ཡིན་པ་ཙམ་དུ་མ་ཟད། རང་བཟོ་ཡིན་ན་ཡང་རང་བཟོ་དེ་ལ་ཅིག་ལྟ་ཁུངས་དེ་ཁུངས་ཡོད་པ་ཡིན་ན་ད་འགྲིག་གི་རེད་བ། དེ་ཡང་མི་འདུག་ཟེར། དྲག་ཞན་བར་མ་སྣ་ཚོགས་འདུས་པ་དབྱེ་གཞིར་བཟུང་བས་མང་སྒྲས་བཅད་པའི་ཚིག་གི་ནུས་པ་དང་འགལ་ཞིང་རྣམ་པ་མང་པོར་ཕྱེ་བས་གཉིས་སུ་དབྱེ་ཞེས་པའང་རེད་ཟེར། ད་ཁ་ཅིག་གི་ལུགས་ལ་བྱས་པ་ཡིན་ན་ཕོ་དང་མོ་གཉིས་སུ་ཕྱེ་བ་ཡིན་ན་གཉིས་འདི་གསལ་པོ་ཅིག་བཤད་ཡོད་ན་ད་ནོར་ཡིན་ནའི་ནོར་སྟངས་ཡོད་རེད་བ་ཟེར། འདི་འདྲ་མེད་པ་སོང་ཙང་འགྲིག་གི་མི་འདུག་ཟེར། སྐྱོན་མེད་དེ་སྔ་མ་ཤུགས་བསྟན་གྱི་དབང་དུ་བྱས་ཤིང་། ཕྱི་མ་མངོན་བརྗོད་དྲག་ལ་མིང་གཞི་ཞན་པ་སོགས་མང་པོར་ཕྱེ་ནའང་དྲག་ཞན་སོ་སོར་དྲག་ཞན་གཉིས་གཉིས་སུ་ཕྱེ་བས་བསྡུས་པའི་ཕྱིར་སྙམ་ནའང་རིམ་པ་བཞིན་དུ་མི་འདོད་དེ། གཞུང་འདི་ནང་སྒྲས་བཅད་པའི་ངེས་བཟུང་མཛད་པ་ལ་ནང་མི་མཐུན་པ་ཤུགས་བསྟན་དུ་བྱུང་བ་འགལ་བའི་ཕྱིར་རོ་ཟེར། ད་ཨ་ནི་ཚང་མ་ལ་ཨ་ནི་པའི་རྩ་བ་མ་ཟིན་པའི་ནི་ཤུགས་བསྟན་ཡིན་ལབ་ན་འགྲིག་གི་རེད་ཟེར། དེ་འགྲིག་གི་མ་རེད་ཟེར། གང་ཡིན་ཟེར་ན་རྩ་བ་དངོས་ཟིན་རྒྱུ་དང་འབྲེལ་བ་མེད་རྒྱུ་བྱས། རྩ་བ་ནས་མ་བཤད་པ་ལྟ་བུ་ཞེ་པོ་ཅིག་བཤད་བྱས། འདི་ཤུགས་བསྟན་ཡིན་ལབ་ཡིན་ན་རྩ་བ་ཡིན་མི་འགྲིག་གི་མ་རེད་ཟེར། དངོས་སུ་ག་རེ་གསུངས་ཡོད་ཟེར་ན་མང་ཕྲད་གསུངས་ཡོད་པ་སོང་ཙང་མང་ཕྲད་ཀྱི་དོན་དག་དེ་གསལ་པོ་ཅིག་གསུང་ཡ་དགོས་རེད། གསུང་དགོས།